ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་དེ་རིང་ཁ་ལག་ཤད་ལེ་འགྲོ་བསྡད་ཡོད། ང་གྲོགས་མོ་ཁ་ལག་རེད། སྔོན་མ་རྒྱ་གར་རོགས་པ་བུ་མོ་ཡོད་རེད། ཨ་ནི་མོ་དེ་ཧྥ་རན་སི་ལ་སླེབས་ཡོད་ར། ཨ་ནི་ཁ་སང་ཐུག་ཐུག་བསམ་བྱས་ཐུག་ཡ་རག་མ་སོང་། ཨ་ནི་last time པར་ཊི་འགྲོ་ས་པར་ཊི་ལ་ཐུག་སོང་། ཨ་ནི་སྐྱིད་པོ་བྱུང་སོང་། གཞས་འཁྲབ་ཧ་ཧུ་ཆི། ཡག་པོ་བྱས་ནས་ལྷོད་ལྷོད་བྱས་ནས་སྐད་ཆ་ཡག་པོ་བྱས་ནས་བཤད་རག་མ་སོང་། ཨ་ནི་ད་ག་དེ་རིང་ཐུག་ག་འགྲོ་བསྡད་ཡོད། ང་ཚོ་ཤད་ལེ་ལ་ཁྱབ་མེད་རེད། ད་ཤད་ལེ་ལ་ར་ཡང་ག་རེ་བྱེད་དགོས་མེད་མགོ་མ་ཚོས་ཅག་ཡང་མིན་ན་ངས་མོ་གལ་སྲིད་པིག་ཅར་ལྟ་རྒྱུ་ཡིན་ན་པིག་ཅར་ལྟ་ག་འགྲོ་ལབ་དགོས་བསམ་སོང་། ད་ག་ཁ་ལག་རོ་ས་བྱས་ནས་ཡ་ལ་ཤི་པ་ཁ་ལག་རོ་ས། ཨ་ནི་ཤད་ལེ་སྐོར་ར་རོ་རྒྱག་ཨ་ནི་པིག་ཅར་རོ་ཞིག་ལྟ་ག་འགྲོ་བྱས་ནས་མ་ར། ཧ་གོ་མ་སོང་། ལྟ་གི་ལྟ་གི་ཆོ་ར། ཡ། དང་པོ་ཉིད་བེར་བཞག་ཕྱིན་པ་སྒོར་མོ་25་འགྲོ་ཡོད། ཧྥ་རན་སི་ཐོབ་ཀྱི་རེད་ལབ་ཕྱིན་དང་ངའི་རོགས་པ་གིས་ང་ལ་སི་པེན་བཞག་མེད་ས། ང་ནི་སི་པེན་ཐོབ་ཀྱི་རེད་བསམ་གྱི་འདུག་ས། ཡང་ཁོ་བཞག་དྲན་པ་བརྗེད་ལ་ས་རྗེས་ལ། ཁོ་པ་སྦེལ་ཇམ་ཡོད་ར། ཡིན་ནའི་ལགས་ལ་སི་པེན་ཐོབ་ས་ང་པེ་ཤ་25་ཕུས་རེད། ཡ་བེར་བཞག་ན་ཡག་པོ་མ་རེད་ད་ལོ། ཡང་མིན་དུ་ལས་བྱ། ཡང་ང་རང་བཞག་ཁྱོད་ཚོ་ངས་ཁྱོད་ཚོ་བྱིན་ཨ་བར་གཞན་པ་བྱིན་ན་ཡག་པོ་མ་རེད། ཡ་སྟོན་གོ་ད། མ་ཆ། རྒྱུ་རིང་པོ་བྱེད་གཏོང་ཡིན་ལ། ད་ཀོ་རན་མ་རུ་འགྲོ་ཡིན་ལས་བྱ། ཁ་སང་ཨ་ཅག་ཡ་ད་པོ་ཀི་ཟ་ཡ་རོ་རྔམ་དེ་ཤ། ང་དེ་སླེབས་ཤོག་ལ་ངས་དེ་ཉོ་ཉོན་པ། ད་ངས་དེ་རིང་པི་ལན་དམིགས་བསལ་མི་འདུག་ཀོན་ཌོག་འགྲོ་ས་ཆུ་ལོ་ལ་ཆུ་འགྲམ་དེ་འོ་སམ་སི་ད་ཆུ་འགྲམ་ལ་ཡ། ཁ་ལོ་རེད། ཨོ་ལིམ་པིག་སི་ཊར་ཊི་བྱེད་རོགས་ཡ། ད་ངས་རྩ་འགྲོ་འགོ་ཚུགས་གོ་རེད། ཨ་ནི་ཁ་བོ་འགྲོ་དེ་ཤ། ད་ངས་ད་ལྟ་ལ་ཤེ་པེ་ལ་ཁ་ལག་ཅིག་ཟ་ཕུད་དེ་ཅི་པེད་ལ། ཨ་ནི་འདི་ཅི་ལ་ངས་པིག་ཅར་ལྟ་ག་འགྲོ་ཡ་ཡིན་ཀལ་ཀི་ལ་ཡ་དེ། ཡ། མོག་མོག་ཝེཇ་ཤ་ཡོད། ཝའོ། སི་ཊི་རིང་ག་ལེ་ཡིན། པིག་ཅར་ཊའི་མིང་ལེཊ་ཆགས་ས། ད་དེ་གཟའ་ལྷག་པར་དང་སྒོར་གཞས་འདུག་སྒོར་གཞས་ད་ག་ལེ། ང་རོགས་པ། ཡང་སྒོར་གཞས་ཐེངས་མ་དང་པོ་ད་ག་ལེ། ང་ནི་ཡོད་འདི་ར་གས་ཟེར་གི་གདོང་དེ་ནི་ཚང་མ་ལས་བྱ། དེ་ག་ལེ། ཨིན་ཇིན་སྐྱེ་མེད་ཀྱི་ལབ་ལབ་སྟེ། ཡང་དོ་ར་དེ་གྱོན་མཁན་མང་པོ་སོང་། ང་ཚོ་ལ་ཕིང་ཡུལ་ཡིན་ནང་འགྲོ་དུས་ལས་བྱ། ད་རིང་ང་དང་མ་ཕྱི་ལོགས་འགྲོ་དུས་རེད། ག་ལ་འགྲོ་དུས་རེད་ལབ། ད་རྒྱུན་རིང་པོ་རྗེས་ལ་འོ་ལ་ཡུ་རོབ་ཅིག་སྐོར་ར་རྒྱག་འོ་བསམ་ས། རྒྱུན་རིང་པོ་འགྲོ་ས་མ་རེད་ནི། ཨ་མ་རྒྱུན་རིང་པོ་འགྲོ་ཡོད་རེད། ང་ད་རྒྱུན་རིང་པོ་འགྲོ་ཡོད་མ་རེད། ང་ཁ་སང་རང་འགྲོ་ས་ཁོ་ན་མིན་འདུག་རྒྱུན་རིང་པོ་འགྲོ་ས་འགྲོ་ཡིན་འགྲོ་ཞིག་འགྲོ་ས་ཅིག་ད་ག་ས་ད་ག་ལ། ཡ། ཡུ་ཡུ་ཅིག་བྱེད་ག་ལ་ལས་འཇོ། འགྲོ་ལན་པ། གནམ་གཤིས་ཡག་པོ་འདུག་ད་རེས་དེ། ཡ། ད་ག་ས་འགྲོ་རེད། གོང་ཚེ་ར་ལེ། ཡེས་མ་སི་མ་སྤྲོ་ན་ནང་འཛུལ་དེ་རེད་ཤག་ལེ་ཡིན་མ་རེད། རེད་ཨང་། ཅིག་གནམ་གཤིས་ཡག་པོ་འདུག་ཆར་པ་བརྒྱབ་ན་ད་ནང་མ་བསྡད་རང་བསྡད་རོགས། ཡ། ཆར་པ་མེད་ན་ད་ཕྱི་ལོགས་འགྲོ་ནས་དེ། སྐྱིད་པོ་འདུག་སིལ་པོ་འགྲོ་ཞིག་འདུག་ཡ། མ་རེད། ཤོ་པིང་བྱེད་ནས་མ་བྱེད་ནས་ར་ནས་མ་ར་ནས་མ་རེད། ཅིག་འགྲོ་ཡིན་བསམ་ཡིན་ཟེར་ན། སྐྱིད་པོ་འགྲོ་ཞིག་འདུག་དེ་ཅི། བ་ཡི་ཏོ། ཡ་ད་ལག་པ་ན་སོ་ཨེ་འགྲོ་ཞིག་ད་ཤོ། ཨུ་དེ། ད་ལོ་ཉིན་མོ་ཨ་ཅི་རེད། ཨ་ཆུ་ཡང་མོ་ཡི་ཅེ་སོ། Thank you. ཁྱོད་འདི་ལས་བྱ། ཁ་ལག་ས་དེ་ངའི་བི་ཌིའོ་ཞུ་སི་ཊར་ཊིང་བཟོས་ས། ཕར་ལས་ར་དྲན་པོ་ཁོ་ར་ཇི་ཤེན་འདི་ཚ་སོང་དུ་ཡ། ངས་ཉམས་ཆག་ག་རེ་ཉོས་མི་བསྟན་བ་ར། དང་པོ་རྗེས་འདི་ནས་ང་ཡི་ཨ་མ་ལ་ཅིག་ཉོས་མ། ང་ར་ད་ལས་བྱ་ཨོ། ཁ་ཡིན་པ་འདྲ་བོ་འདུག་ཏང་ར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 ང་ཏང་ཏང་། ལེམ་ཁྲལ་འདུག་ག་རེ། དེ་འུ་བེ་འདུག་ལས། དེ་ཡག་པོ་འདུག་སོ་དེ་ཅ་པལ་དེ་ཡོད་རེད། དབྱར་ཁ་ཆེད་དུ་ཁ་ཡིན་ས་ལ་ངའི་ཅ་པལ་དེ་ཡོད་ན་ཡི་འདུག་ལ་ས། ཨ་ནི་ཐེངས་མ་དང་པོ་ཐང་ང་གཞི་ནས་རག་ས་ལས་ཆོག H&M ནང་ལ་རག་སོང་། དང་ཤོས་དེ་ངའི་ཤོར་པེན་དེ་ཡོད་ཡིན་རེད། ཤོར་པེན་དེ་བྱས། འདི་ག་ལ། ང་ཚོ་དེ། ད་རིང་ང་ཀ་ལར་དམར་པོ་ཞེ་པོ་ཚེ་ཡིན་ད་གང་ཞིག་དམར་པོ་འཇག་མ་སྙིང་རྗེ་མོ་ཞིག་འདུག་ཡ། ད་ག་ཁྱོང་སེ་མ་བྱན་འདི་ལ་སུ་ཊི་ཤར་དམར་པོ་ཅིག་རག་སྙིང་རྗེ་མོ་ཞིག་ད། ད་འདི་ནས་སུ་ཡ་ཨ་མ་ཡ་ཁ་སང་ནང་གཙང་མ་བཟོས་ས། ནའིཊ་སུཊ་ཡོད་རྒྱུ་མང་ཆེ་གཡུག་ཀ་བར་གཙང་མ་བཟོས་ནས་ཡ། ཨ་ནི་ཨ་མ་ཧ་ཡ་Primark་ལ་night suit cheap and best use and throw་ར། འོ་འདི་གཡུག་ནས་ཕངས་མེད་རྒྱུ། ད་དེ་ནས་ཞུ་ཉོས་ལ་རེད། ད་དང་པོ་འདི་མ་རེད། འདི་ག་ནས་རེད། འདི་པཱ་ལགས་ལ་རེད། ཆེ་ཆ་རོ་ཅིག་ལ་ར་སོ་ག་རེ་ཇུལ་ལ་སྒོར་མོ། དངོས་གནས་བྱས་ན་50་རོ་རེད་ཤག 50་ནས་140་རོ་ཆེ་ཆ་འདུག་ཇུལ་ར། ཇུལ་ར། གོས་ཐུང་རོ་ཅིག་ར། གོས་ཐུང་ཀྲབ་ཀྲབ་ཡག་པོ་འདུག་སིལ་ཏོག་ཏོ་འདུག་ཡག་པོ་དང་། ཡོག་ད་ཤོང་རྒྱུ་ཡོད་མེད་གང་ཞིག་ཨ་མ་ཡི་དེ་ཤོང་གུར་ལ། བིལ་ཉར། བིལ་རྐང་བཙུགས་ནས་ཉར་ཡིན། དེ་ལྟར་བིལ་ལོག་ཉར། ད་ངས་ད་འདི་ཚང་མ་ཡ་Primark་འགྲོ་ཡིན་ས་རེད་ལབ་ཆོག་ད་ཨ་མ་ཞིག་ད་འདི་ངས་ཞོ་མར་ད་ཨ་མར་ཚང་མ་ཨ་མར། ད་འདི་ཚོ་ཡ་ཀོ་ཊོན་རེད་ཤག་Made in India་རེད་ཤག་ཨ་ནི་ཨ་མ་ག་ཡ་ཇོ་ཁ་ལ་ན་གཅིག་ད་ཀུར་ཏ་སི་ཊའིལ་འགྲོ་རོ་རེད་ཤག་ཨ་ནི་ཧོ་ཡ་ང་ཚོ་ནི་རྒྱ་གར་ག་ཅིག་རྒྱུ་ཆ་རེད་ཤག་ཚོ་ག་སྐྱོ་ར་དེ་ད་དེ། དེ་ཀ་ལར་ལྗང་གུ་བྱས། ཀོ་ཊོན་ཀོ་རྐྱང་རེད་ཤག་Made in India་བྲིས་ཤག་ཧོ། སེ་ལ་རི་ད་སེ་ལ་རི་རེད། དེ་ཚོ་དེ་ད་དེ་ད་རྒྱ་གར་པེ་ཊོན་ད་ཐུང་དེ། ཀོ་ཊོན་ཀོ་རྐྱང་། 50་རེད། དེ་དེ་ཡག་པོ་མི་འདུག་དེ་དེ། ཨ་མ་ལག་པ་འཆང་ར་ཨེ་འདྲ་ཀྲབ་ཀྲབ་འདུག་དེ་ཁྲལ། ད་འདི་ངེད་ཀྱི་ད་ག་སེ་གཅིག་ཉོས་ཡིན་པ། ད་ག་སེ་white top་འགྲོ་ཅིག་ཡ། ད་འདི་ད་ང་ལ་ཨེ་འདྲ་རུ་མེད་འོང་ཕྱིན་ངས་ད་ག་སེ་གཅིག་ནན་བཞིན་ཡ། ནེག་སི་ཚང་མ་ག་རེ་ཡིན་སོ། ནང་ལ་བསྡད་ཡིན་ས། ནང་ལ་བསྡད་ཊི་ཤར་ཉོས་ཏེ། ད་ནང་ལ་བསྡད་དང་པོ་ཉིད་ལ་ཊི་ཤར་གཅིག་བྱས། ནང་ལ་བསྡད་ཊི་ཤར་གཉིས་བྱས། དེ་འདི་ག་འདི་རེད། ཡང་འདི་ཀོ་ཊོན་རེད་ལ་ནི་ཡང་འདི་གཅིག་ཉོས། ཨ་མ་སི་ཊའིལ་ཨིན་ཊར་དེ་ཐུང་གུ་དེ་ཧབ་རེད་ཧབ། འོ་ཕྱིན་ད་ལྟ་ཧབ་འདི་ཚོ་Primark་ལ་རག་འདུག་གཞན་པ་དོ་ལོ་དེ་རག་ཁག་པོ་དང་། འདི་པཱ་ལགས་ལ་ད་ག་སེ་ནང་བསྡད་དོ་ལོ་ཡ། ཊི་ཤར་བྱས། འདི་སི་པོར་ཊི་བྲ་འགྲོ་བྱས། ཨ་ནི་འདི་ནེག་སི་པ་ཇ་མ་ནའིཊ་སུཊ། ཨ་ཅག་ལགས། ཨ་མ་མོ་རང་ཉོས་སོང་། ང་ད་མོ་གོ་ལོན་པ། ད་ག་སེ་ང་ཚོ་ཝ་རན་ཌ་ལ་ཅ་པལ་འགྲོ་ཅ་པལ་སྒོར་མོ་1་འགྲོ་ཅིག་ཆ་དེ་གཅིག་ཏུ་30། འདི་ནེག་སི་པཱ་ལགས་ལ་ནང་དེ་པ་ཇ་མ་ཇོག་གིང་གཅིག་རེད། ད་འདི་ནེག་སི་ད་ཡང་། ས་སྟེང་གི་ཨ་མ་གི་ཊི་ཤར་རོ་སྟོན་ས། ཨ་རེ། འདི་སུ་རེད། འདི་པཱ་ལགས་ཊི་ཤར་རེད། པཱ་ལགས་ཊི་ཤར་གཉིས། ནང་ལ་ཡང་ད་ག་སེ་མེ་མང་ཚུ་དུ་ནས་པ་ངེས་ནི། ཨ་ནི་ད་ད་རིང་ང་ཅ་ལག་འདི་ད་ག་རང་རེད་ལས་ཞོ་ཨ་མ། གོང་ཡ་Primark་ནས་ཨ་མ་ཡ་འདི་ཁྱེའུ་འདུག་ནའིཊ་སུཊ། ནའིཊ་སུཊ་ལ་ར་བིལ་ཅིག་ལས་ད་105་རོ་ལས་ཞོ། ཨ་ཡོ་ཡ་ཅོ། ང་Primark་མང་པོ་ནས་ད་105་ལ་པོ་ཡང་ཅ་ལག་མང་པོ་རོ་ཞིག་ད་ར་ཡོད་ལ་ར། 10་10་རོ་ཡིན་གྱི་ར་མང་ཆེ། རེད་འོང་འདི་རོ་རེད། ད་ག་རང་རེད། ད་རིང་ང་ཅིག་བརྙན་ཐུང་ད་ག་རང་རེད། ནི་བརྙན་ཐུང་གཟིགས་པ་ལ་ཐུགས་རྗེ་གནང་། ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་མེད་ན་བྱེད་དྲན་པ་མ་བརྗེད་བྱེད། ཨ་ནི་རྗེས་མ་བརྙན་ཐུང་ཐུག་གོ་ཡ། Till then, take care, bye bye, love you.